ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚོ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གནས་དགོས་པ་དང་བཞུགས་དགོས་པ་དང་། དེའི་ཐོག་ལ་ཐབས་ཤེས་གནང་དགོས་ཀྱི་ཡོད་པ་དེའི་ཐོག་ནས། བོད་རྒྱལ་ལོ་ཟེར་ཏེ་ཞུ་ཡ་ཡིན་འདུག་བོད་རྒྱལ་ལོ་བོད་རྒྱལ་ལོ་ཟེར་ཞུ་ཡ་ཡིན། ད་ད་རེས་ཞུ་ཡ་བསམ་ཚུལ་ཞུ་ཡ་དེ་བོད་རྒྱལ་ལོ་གི་ཐོག་ལ་ཡིན། གང་ཡིན་ཟེར་ན། ང་ཚོའི་ཨི་གེ་རྡ་རམ་ས་ལ་གནས་པའི་སྤྱི་འཐུས་ལྷན་ཁང་གི་ནང་ལ་གྲོས་ཚོགས་ཚོགས་དུས། ཨ་ནི་དེའི་ཐོག་ནས་བོད་རྒྱལ་ལོ་ཟེར་དེ་མ་ལབ་ན་ཡག་ག་ཡོད་པའི་བཟོ་ལྟ་འདྲ་ཅིག་རྣམ་པ་ཅིག་སྟོན་པ་རེད་བ། ད་ཚིག་འདི་ཏག་ཏག་དེ་ག་འདྲས་བཤད་ཡོད་མེད་དེ་ངས་ཡང་གོ་མ་སོང་། ད་ག་ནང་བཞིན་སྔོན་མ་སྔོན་མ་དེ་པ། རྒྱ་མི་ལ་ཁ་བཏང་ན་ཨ་ནི་རྒྱ་མི་གིས་སྡུག་པོ་བཏང་གི་རེད་ཟེར་གྱི་ནི། བོད་ལ་སྡུག་པོ་བཏང་གི་རེད་ཟེར་གྱི་ནི། རྒྱ་མི་ལ་ཁ་ཅི་ཡང་མ་བཏང་ཟེར་དེ་འདྲས་བྱུང་རེད། ད་དེ་ཚོ་ག་ནས་བྱུང་འདུག་ཟེར་ནས་མགོ་ལ་བཞུགས་མཁན་དེ་ཚོ་གི་བྱུང་རེད། ང་ཚོའི་མགོ་ལ་བཞུགས་མཁན་ཚང་མ་རུས་མགྱོགས་བཟོ་དེ་འདྲ་ཡོད་རེད། དེ་མིན་ན་ཁྱེད་རང་ཚོ་མར་ཐོན་བྱས་ཇུས་གཏོགས་མ་བྱེད། ལོག་ན་ཕར་རྒྱ་གར་རྒྱ་མི་རྒྱ་ནག་ལ་ལོག་དགོས་ཡོད་ཡིན་ན་འདྲ། བོད་ལ་ལོག་དགོས་ཡིན་ན་ལོག་ན་ཡག་པོ་ཡོད་རེད་བ། འདི་བོད་ཀྱི་ཐོབ་ཐང་རྩོད་མཁན་གྱི་མི་སྣ་གི་མཉམ་དུ་སྤྲད་དེ་གི་སྒང་ལ་བཞུགས། ཨ་ནི་ང་ཚོ་ཁ་ཕྱོགས་བསྒྱུར་ཡག་གི་བསམ་བློ་བཏང་ན། དེ་ཧ་ཅང་གི་ནོར་བ་རེད། ཆོས་ཆབ་སྲིད་ཀྱི་ཐོག་ནས་ནོར་བ་རེད། སྲིད་ཕྱོགས་ནས་ནོར། ཆབ་སྲིད་ཀྱི་ཐོག་ནས་སྲིད་ཕྱོགས་ནས་ནོར་བ་རེད། ཆོས་ཕྱོགས་ནས་ནོར་བ་རེད། འཇིག་རྟེན་དྲང་པོ་དྲང་བཞག་གི་ཐོག་ནས་ནོར་བ་རེད། མི་རྫུན་མ་ཡི་སྒང་ལ་བསྡད་རོགས། ཨ་ནི་རྒྱ་མི་ལ་སྐད་ཆ་འདྲ་པོ་མ་བཤད། རྒྱ་མི་ལ་བྱམས་སྙིང་རྗེ་བལྟ་དགོས་རེད་ཟེར། བོད་རྒྱལ་ལོ་ཟེར་དེ་འདྲ་མ་ལབ་ཟེར། ད་ལྟ་བོད་པ་ཚང་མ་མར་མགོ་བཅག་བཅག་བཏང་ནས། མི་ཞུམ་ཞུམ་ར་ཅིག་བྱས་ནས་ཉམ་ཆུང་ཆུང་བཟོ། འཛམ་བུ་གླིང་གི་ནང་འདི་ནང་ལ་མི་ཉམ་ཆུང་གི་གྲས་དེ་ལ་ཚུད་གོ། ཧམ་པ་ཚ་དེ་ལ་ཚུད་ཡོད་མ་རེད། རྒྱ་རོ་ཁྱེད་རང་ཚོས་དགའ་པོ་བྱེད་ས་རྒྱ་རོ་དེ་ཚོ་ལ། རྒྱ་རོ་ཚོ་འཛམ་བུ་གླིང་གི་འདིའི་ནང་ལ་ཧམ་པ་ཆེ་ཤོས་དེ་རེད། བོད་དེ་བོད་དེ་སྔོན་མ་ནས་རྒྱ་མི་ཁོངས་ཡིན་ཟེར་གྱི་ཡོད་རེད། ད་བོད་པ་ཐད་ཀར་སྐད་ཆ་བཤད་དགོས་ཡོད་ན། བོད་པ་དང་རྒྱ་མི་ཐད་ཀར་སྐད་ཆ་བཤད་ནས་འགྲིག་དང་མ་འགྲིག་བཟོ་དགོས་ཡོད་ན། དང་པོ། རྒྱ་མི་ག་རེ་དང་པོ་ག་རེ་དགོས་ཀྱི་ཡོད་ཟེར་ན། རྒྱ་མི་ཁོངས་ཡིན་པ་དེ་ངོས་ལེན་བྱེད་ཤོག་ཟེར། ཨ་ནི་དེ་ནས་ང་ཚོ་སྐད་ཆ་བཤད་ཡོང་དགོས་ཟེར་གྱི་ཡོད་རེད། ད་བོད་ལ་གནས་ཚུལ་ག་རེ་ཆགས་ཡོད་ཀྱི་ཡོད་ན། རྒྱ་མིས་གདུག་རྩུབ་ངན་པ་ག་རེ་བྱེད་ཀྱི་ཡོད་ན། དེ་བྱེད་ཀྱི་འདུག་ཟེར་གྱི་ནི་གསལ་པོ་གསལ་རྐྱང་ཞུས་པ་ལ་གལ་ཡོད་མ་རེད། གལ་ཡོད་མ་རེད་དེ་ཞུ་ཐུབ་ཡོད་མ་རེད། བོད་དེ་བོད་རུ་གནས་དགོས་ཀྱི་ཡོད་པ་དེ། བོད་པ་ཚང་མ་ཤི་ན་མ་གཏོགས་བལྟས་ཚོད་ཁག་པོ་ཁག་པོ་རེད་དེ་ཡོད་རེད། གང་ཟེར་ན་ལོ་སྟོང་ཕྲག་མང་པོ་གནས་པའི་རྒྱལ་ཁབ་ཅིག་རེད་པ། དེ་མི་གཅིག་གཉིས་ཀྱིས་དང་མགོ་ཆེན་གཅིག་གཉིས་ཀྱིས་སུབ་ཡ་ཨ་ཡིན་ན་བསམ་གི། ང་ནི་རྩ་ནས་དེ་འདྲའི་ཨ་ཡིན་ན་བསམ་ནས། གར་མ་གོ་གར་ཡིན་ན་ང་བོད་རང་དབང་རང་བཙན་དགོས་ཀྱི་འདུག་ཟེར་མཁན་དེ་ལབ་ཡ་ཡིན། གང་ཟེར་ན་ང་ཚོའི་ཤེས་བྱ་ཡོན་ཏན་འཛམ་བུ་གླིང་ཚང་མ་གི་ཐོག་ལ་ཤེས་མཁན་དེ་འདྲ་ད་མིན་ཏེ། ཡིན་ནའི་བོད་དེ་ལོ་སྟོང་ཕྲག་མང་པོ་རང་དབང་རང་བཙན་བྱས་ནས་བསྡད་ནས་རྒྱ་གི་གནམ་ཡག་གི་1950་བར་དུ་རྒྱ་མི་མནན་པ་ཟིན་པ་དེ་འདྲ་གང་བྱུང་ཡོད་མ་རེད། དེ་འདྲའི་ཡིན་དུས་ཙམ་པ་རྒྱལ་ཁབ་སོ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 ་ཚོད་ཟིན་བྱས་བསྡད་ཡ་དང་། ཨ་ནི་སོ་སོ་ཡིན་ནའི་ཚོད་ཟིན་བྱས་རང་གི་རྒྱལ་ཁབ་དེ་རང་གིས་འཛིན་དགོས་པ་གནས་དགོས་པ། དེ་མེད་ན་ཐབས་ཤེས་གནང་དགོས་ཀྱི་ཡོད་པ་དེ་རང་གི་ལས་འགན། བོད་པ་ཡིན་པའི་གཞུག་གུ་ལས་འགན་དེ་རེད། དེ་མ་སྐད་ཀྱི་མི་དེ་མགོ་བྱེད་མཁན་དེ་ཚོ་ཨ་ནི་ང་ཚོ་བསྟན་པ་དེ་ག་ནས་བཤིག་ཡོང་གི་འདུག་ཟེར་ན་མགོ་ནས་བཤིག་ཡོང་གི་མགོ་བྱེད་མཁན་ཚོས། ཡང་མཚམས་མཚམས་མཛུབ་གུ་དེ་ང་ཚོ་ལ་བཙུགས་ག་ཡོང་གི་འདུག་བ། མི་མང་ལ་མ་བཙུགས་པ་དེ་ནོར་རེད་ད། ང་ཚོ་བོད་མི་རིགས་ཀྱི་བོད་ཀྱི་ཐོབ་ཐང་དེ་བོད་རང་དབང་རང་བཙན་ཡིན། དེ་རྒྱ་མི་བསད་ཀྱི་ཡིན་གཏུབ་ཀྱི་ཡིན་གསུངས་པ་བོད་རང་དབང་རང་བཙན་དེ་རྒྱ་མི་གིས་ཧ་གོ་ནས་རྒྱ་མི་ལ་འགྲེལ་བཤད་བརྒྱབ་ནས་དེ་དགོས་ཀྱི་འདུག་ཟེར་གྱི་ཡོད་རེད། རྒྱ་མི་ལ་ངན་སེམས་བྱས་སྡུག་སེམས་བྱས་བསད་ཀྱི་ཡིན་ཟེར་གྱི་ཡོད་མ་རེད། སྐད་ཆ་ཡིན་ན་ག་ལ་གང་འཚམ་གྱི་དཔང་པོ་དང་མི་ལུགས་མཚུངས་ལྡན་གྱི་སྐད་ཆ་ཕར་ཞུ་གི་ཡོད་པའི་ཁུངས་རེད། དེ་འདྲ་ཡིན་དུས་དེ་ཚོ་ལབ་ཆོག་གི་མེད་པའི་བཟོ་ལྟ་རེད་དེ། བོད་རྒྱལ་ལོ་ཟེར་ཡས་དེ་འདྲས་རྩ་ཆེན་པོ་ཞེ་པོ་ཅིག་རེད་ད། བོད་པའི་སྒང་ལ་བསྡད་མཁན་དེ་ཚོ་གིས་དེ་འདྲས་ལབ་ཆོག་གི་མ་རེད། རྒྱ་མི་ལ་ཁ་བཏང་རྒྱུ་མ་རེད་ཟེར་མཁན་དེ་འདྲས་ཀྱིས། རྒྱ་མི་ལ་ནི་ཁྱེད་ཚོ་ཚིག་གཅིག་བཤད་ཐུབ་མ་རེད། རྒྱ་མི་དང་བོད་པ་ཐུག་ནས་ཚིག་གཅིག་ལན་ཡག་པོ་རྒྱག་ཐུབ་ཡ་མ་རེད། ཕྱག་འཚལ་རོགས་བྱེད་བསྡད་མཁན་མི་ཤ་སྟག་རེད་དེ། དེ་འདྲས་ཡིན་དུས་སྐུ་མཁྱེན་དེ་འདྲས་མ་བྱེད་རོགས་གྱིས། བོད་པ་ལ་ཏོག་ཙམ་སྤོབས་པ་ཡོང་ཡག་གི་ཐབས་ཤེས་དེ་འདྲས་གནང་རོགས་གྱིས། བོད་དེ་ཡར་ལངས་ཐུབ་ཀྱི་རེད་ད། མི་དེ་འདྲ་ཆབ་སྲིད་པ་ང་ཚོ་བོད་པའི་ནང་ནས་ཆབ་སྲིད་པ་བོད་པ་སྙིང་དུ་བཞག་ནས་བོད་རིགས་སྙིང་དུ་བཞག་ནས་རྒྱལ་ཁབ་སྙིང་དུ་བཞག་ནས་བྱེད་མཁན་གྱི་མི་ཅིག་བྱུང་ན་དེ་ནས་ཡར་ལངས་ཡོང་གི་རེད། དེའི་བར་དུ་དེ་འདྲ་མགོ་འཇགས་ཞུ་མཁན་དེ་མང་དྲགས་ནས་བོད་པ་ལངས་ཐུབ་ཀྱི་ཡོད་མ་རེད། ཕྱི་ལ་ཡིན་ནའི་ལངས་ཐུབ་ཡོད་མ་རེད། ནང་ལ་ཡིན་ནའི་ལངས་ཐུབ་ཡོད་མ་རེད། དེ་འདྲ་མ་གནང་རོགས་ཟེར་ཞུ་ཡ་ཡིན་འདུག།